ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཉེ་སྔོན་ཕྱི་ཟླ་5་པའི་ཚེས་5་ཉིན་བོད་ཀྱི་དར་རྩེ་མདོ་གི་ཁྱབ་ཁོངས་སུ་ཡོད་པའི་མི་ཉག་ལྷ་སྒང་ཤོག་ཁ་རྒྱལ་ཁ་ནས་ལི་ཐི་ནིམ་ཟེར་བའི་དངུལ་མདོག་གི་ལྕགས་རིགས་ཀྱི་གཏེར་ཁ་ཞིག་སྔོག་འདོན་གྱི་གྲ་སྒྲིག་བྱས་པའི་སྐབས་ལ། ས་གནས་ཀྱི་བོད་མི་རྣམས་ཀྱིས་གཞུང་ལམ་ཐོག་ཉལ་བ་སོགས་ཀྱི་ཐོག་ནས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། ཁོང་རྣམས་ཀྱི་ཞུ་དོན་གཙོ་བོ་དེ་ནི་གཏེར་ཁ་དེ་ནས་ཐོན་པའི་དུག་རྫས་ས་གནས་ཀྱི་རྒྱུག་ཆུ་ནང་དུ་རྒྱུག་ནས་ཉ་ཤི་བ་དང་། དེ་ནས་རིམ་པས་ཀྱིས་ས་གནས་ཀྱི་ཁོར་ཡུག་དང་མི་དང་སེམས་ཅན་གྱི་བདེ་འཇགས་ལ་དང་། དེ་བཞིན་ཁོར་ཡུག་གི་གནད་དོན་ཐོག་གནོད་འཚེ་ཡོང་གི་ཡོད་པའི་རྒྱུ་མཚན་བཤད་ཡོད་པ་རེད་ཤག། མཐར་ཕྱི་ཟླ་5་པའི་ཚེས་6་ཉིན་དཀར་མཛེས་ཁུལ་དང་དེ་བཞིན་དར་རྩེ་མདོ་གི་དཔོན་རིགས་རྣམས་ཀྱིས་གནས་སྐབས་རིང་གཏེར་ཁ་སྔོག་འདོན་དེ་མཚམས་འཇོག་བྱེད་དགོས་པའི་ཡིག་ཐོག་ནས་ཁས་ལེན་བྱས་པའི་གནས་ཚུལ་བྱུང་འདུག། གནས་ཚུལ་དེ་དང་འདྲ་བར་རྒྱ་ནག་གི་དབང་འཛིན་དུ་ཡོད་པའི་བོད་མིའི་གནས་ཡུལ་ས་གནས་ཁག་ནང་ཡང་སེ་ཡོང་གི་ཡོད་པ་རེད། བྱས་ཙང་གནད་དོན་དེའི་སྐོར་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཚན་པའི་འགན་འཛིན་ཟུར་པ་བསྟན་འཛིན་ནོར་བུ་ལགས་ང་ཚོ་དྲ་ལམ་བརྒྱུད་ནས་འདུག་སེ་གདན་འདྲེན་ཞུས་ཡོད། བསྟན་འཛིན་ནོར་བུ་ལགས། ད་རིང་ང་ཚོ་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་ནོར་བུ་ལགས། ད་ལྟ་དེ་ངས་ངོ་སྤྲོད་བྱས་པའི་ནང་དོན་གཙོ་བོ་གཅིག་དེ་ད་རིང་གི་ང་ཚོའི་ད་གཏེར་ཁ་གི་རྙོག་གླེང་དེ་ནང་ལོགས་ལ་རྒྱ་ནག་གི་ད་གཏེར་ཁ་བཏོན་ཡག་དེ་གཙོ་བོ་དེ་ད་ལྟ་ཨ་ནི་ལི་ཐི་ནིམ་ཟེར་ཡག་ཅིག་འདུག། དེ་སྤྱིར་བཏང་གི་རྒྱ་ནག་ལ་ཅིག་གལ་ཆེ་ཆུང་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ལགས། ལགས། ད་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་རེད། ད་ལྟ་ལི་ཐི་ཡམ་ལབ་ཡག་གི་གཏེར་ཁ་དེ་ད་ལྕགས་རིགས་ནང་ལོགས་ནས་ད་ཧ་ཅང་གི་ད་ཡང་ཤོས་ཅིག་ཡིན་པའི་ལྕགས་རིགས་ཅིག་རེད། ད་འདི་དེང་སང་ཆེད་དུ་ད་འཛམ་བུ་གླིང་འདི་འཛུགས་སྐྲུན་འགྲོ་བའི་གི་དུས་ཚོད་འདི་ག་སླེབས་དུས་ཙམ་པ་ལ་རྒྱ་ནག་འདི་འཛམ་བུ་གླིང་ནང་ལོགས་ནས་ད་ལྕགས་རིགས་འདི་མང་ཤོས་ཅིག་བེད་སྤྱོད་བྱེད་མཁན་ལུང་པ་ཅིག་ཆགས་ཀྱི་ཡོད་རེད། ཆགས་དུས་ཙམ་པ་དམིགས་བསལ་འདི་ལྕགས་རིགས་འདི་ད་ད་ལྟ་ག་པར་བེད་སྤྱོད་གཏང་གི་ཡོད་རེད་ཟེར་ན། དེང་སང་གི་ད་འཕྲུལ་ཆས་ཅིག་གློག་ཀླད་ཀྱི་འཕྲུལ་ཆས་ཡིན་ནའི་རེད། ལག་ཐོགས་ཁ་པར་ཡིན་ནའི་རེད། ད་དེང་སང་ཕྱིས་སུ་འཛམ་བུ་གླིང་ནང་ལོགས་ནས་རྒྱ་ནག་འདི་ད་མོ་ཊ་མང་ཤོས་བཟོ་མཁན་གྱི་ཅིག་ལུང་པ་ཞིག་ཆགས་དུས་ཙམ་པ། ཨ་ནི་མོ་ཊ་འདི་དེང་སང་ཅིག་རྡོ་སྣུམ་ནང་འགྲོ་མ་དགོས་པ་བྱས། ཨ་ནི་ཁོང་ཚོས་ཀྱི་ད་ལྟ་ཅིག་གློག་སྨན་གྱི་བརྒྱུད་ནས་ཨ་ནི་འགྲོ་ཡས་ཀྱི་ཁོང་ཚོས་མོ་ཊ་ཞིག་བཟོ་གི་ཡོད་རེད། ད་འདི་བཟོ་དུས་ཙམ་པ་ལ་འདི་ནང་ལ་ད་གལ་ཆེ་ཤོས་ང་ཚོ་ལྕགས་རིགས་ད་ལྟ་ལི་ཐི་ཡམ་ཟེར་དེ་སྐོར་བ་འདི་བཟོ་དུས་ཙམ་པ་ད་ཕྱིས་སུ་ལོ་ཁ་ཤས་ཅིག་ནས་རྒྱ་ནག་འདི་ད་འཛམ་བུ་གླིང་ནང་ལོགས་ནས་བེད་སྤྱོད་བྱེད་མཁན་མང་ཤོས་ཅིག་ཆགས་བསྡད་ཡོད་རེད། ལྕགས་རིགས་འདི། ད་གསན་མཁན་རྣམ་པ་ཚོ་གིས་མཁྱེན་རྟོགས་ཞུས་པར་བྱས་ན། ད་ད་ལྟ་འཛམ་བུ་གླིང་ནང་ལོགས་ནས་མང་ཤོས་ཅིག་ལྕགས་རིགས་འདི་ད་ལྟ་ལི་ཐི་ཡམ་མང་ཤོས་ཅིག་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་ཐོན་གྱི་ཡོད་རེད། དེ་ནས་གཉིས་པ་དེ་ཅི་ལི་བྱས། སྔོན་མ་ཡིན་ན་ཅིག་2014་15་བར་དུ་ད་ལྟ་རྒྱ་ནག་ཆགས་བསྡད་ཡོད་རེད། གསུམ་པ་དེ། ད་ད་ལྟ་ཕྱིས་སུ་ཨར་ཇེན་ཊི་ན་ཆགས་དུས་ཙམ་པ་རྒྱ་ནག་དེ་ཨང་ཀི་བཞི་པ་མར་ཟག་བསྡད་ཡོད་རེད། ཟག་དུས་ཙམ་པ་ཡིན་ནའི་ཅིག་ད་ལྟ་ཨོ་སི་ཀྲེ་ལི་ཡ་ནང་ཡོད་པའི་གི་ད་ལྕགས་རིགས་ད་ལྟ་དེ་ལི་ཐི་ཡམ་ཟེར་གི་ཅིག་གཏེར་ལས་ཚན་པ་དེ་ཕལ་ཆེར་50%་ལྷག་ཞིག་ཕལ་ཆེར་50་60་ལྷག་ཞིག་ཕལ་ཆེར་རྒྱ་ནག་གི་ད་ལྟ་གཏེར་ལས་ཚན་པ་ཅིག་གིས་ཁོང་ཚོས་ཀྱིས་ཟིན་བསྡད་ཡོད་རེད། ཤེར་དེ་ཟིན་དུས་ཙམ་པ་ད་ད་ལྟ་ངས་ཀྱིས་ད་ལྟ་ཁྱེད་རང་ཀརྨ་ལགས་གསུངས་པ་ནང་བཞིན་རེད། ད་ལྟ་བོད་ད་ལྟ་དཀར་མཛེས་ནང་ལོགས་བྱུང་བའི་གི་ཅིག་ས་ཁུལ་འདི་ན་སྔོན་མ་ད་2005་6་དེ་བ་ཅིག་བྱས། ཨ་ནི་ཕྱིས་སུ་2013་ལས་ཅིག་ད་ལྟ་ཅིག་མི་མང་ཚོས་ཞུ་གཏུག་བརྒྱབ་རྙོག་དྲ་བྱུང་ཤག། ད་ད་ལྟ་ཉེ་ཆར་ཕྱིས་སུ་བྱུང་དུས་ཙམ་པ་ཕལ་ཆེར་ངས་འདུག་ཚོད་དཔག་བྱེད་དུས་གཏེར་ལས་ཚན་པ་ད་ག་རང་རེད་བསམ་གྱི་འདུག་ད་ལྟ། ཨ་ལས་ལགས། ལའོ་བསྟན་སྐྱིད་ལས་ཅིག་ལའོ་ད་ག་རང་རེད། ཨ་ལས་ལགས་སོ། བསྟན་འཛིན་ལགས། དེ་ནས་སྤྱིར་བཏང་གི་ད་ཅིག་གཏེར་ལས་ཟེར་ཡ་དེ་འཛམ་གླིང་གི་ས་གནས་ཚང་མ་ལ་ཡོད་རེད་བ་ལ། ཡིན་ནའི་ད་ད་ལྟ་ས་གནས་བོད་མི་ཚོ་གི་རྙོག་དྲ་བཤད་ཡ་གཙོ་བོ་གཅིག་དེ། སྤྱིར་བཏང་གི་ད་ཅིག་བོད་མིའི་ཁོར་ཡུག་ཟེར་གྱི་ཡོད་རེད། ཡིན་ནའི་ཛ་དྲག་ཤོས་དེ་ས་གནས་སོ་སོ་གི་ད་ཅིག་གཏེར་ལས་དེ་གི་ཐོག་ནས་ཐོན་པའི་དུག་རྫས་དེ་གི་ས་གནས་ཀྱི་ད་ཅིག་ཁོར་ཡུག་གཙོ་བོ་ད་ཆུ་རེད། དེ་ནང་བཞིན་གྱི་དེ་འདྲས་ཀྱི་གནོད་འཚེ་བྱེད་ཀྱི་འདུག་ཟེར་གྱི་འདུག། བྱས་ཙང་དེ་འདྲས་ཡིན་པའི་སྒང་གཏེར་དཔེ་ཀྱང་ལི་ཐི་ནིམ་ཟེར་འདྲ་བ་དེ་འདྲས་ཀྱི་གཏེར་ཁ་བཏོན་པའི་སྒང་ལ་དུག་རྫས་རེ་ཅིག་ག་འདྲས་སེ་ཐོན་གྱི་ཡོད་རེད་ལ། ཐོན་སྟངས་ར་དེ་ཅིག་ག་འདྲས་སེ་ཐོན་གྱི་ཡོད་ན་གཏེར་ལས་ཀྱི་ལས་ཀ་འདི་འདྲས་ཀྱི་ཐོག་ནས། ལགས་ལགས་སོ། ད་ལྟ་འདི་གཏེར་གྱི་ད་ལྟ་ང་ཚོ་ལྕགས་རིགས་ལི་ཐི་ཡམ་ཟེར་ཡས་འདི་ད་ཕྱིས་སུ་འཛམ་བུ་གླིང་ནང་ལོགས་ནས་ཅིག་གཏེར་མང་པོ་ཡོད་པའི་གི་ས་ཆ་འདྲ་བོ་ཅིག་བརྩིས་པར་བྱས་ན་ང་ཚོ་ད་ལྟ་བོད་ཆོལ་ཁ་རེད། ད་ལྟ་ཨར་ཇེན་ཊི་ན་དེ་བ་ལ་ཡོད་རེད་དེ། ད་ད་ལྟ་གཏེར་འདི་གཏེར་ལས་ཚན་པ་ཁོ་ཚོས་ཀྱི་གཏེར་ད་ག་རང་བཏོན་དུས་ཙམ་པ་ལ་ཁོ་ཚོས་བཏོན་སྟངས་ཐབས་ཤེས་གཉིས་ཡོད་ས་རེད། ཐབས་ཤེས་དང་པོ་འདི་ད་ལྟ་ཅིག་མཚོ་དེ་འདྲ་ཡོད་རེད་བ། ཚྭ་ཆུ་ཡོད་པའི་མཚོ་དེ་འདྲ། དེ་འདྲས་ནས་བཏོན་དུས་ཙམ་པ་ལ་ཅིག་དངུལ་གྱི་འགྲོ་སོང་ཡོད་ནས་ཉུང་བ་བྱས། ཁོར་ཡུག་ལ་ཅིག་དོ་ཕོག་ཉུང་བ་དེ་འདྲས་བྱུང་གི་ཡོད་ས་རེད། ད་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་རེད། ད་ལྟ་ཕྱིས་སུ་ད་ལྟ་དཀར་མཛེས་ཁུལ་ལ་ཅིག་གཏེར་ལས་ཚན་པ་དེ་ཚོས་ཀྱི་ལི་ཐི་ཡམ་དེ་བཏོན་དུས་ཙམ་པ་ལ་རྡོ་རང་ནས་བྲག་དང་དེ་འདྲས་ཨུ་གོང་སྤུ་བྱས་བཏོན་དུས་ཙམ་པ། ད་དེ་བཏོན་དུས་དེ་ཅིག་གཏེར་འདི་ད་ལྟ་ལི་ཐི་ཡམ་བཏོན་དུས་ཙམ་པ་ལ་ཨ་ནི་དུག་རྫས་ཡིན་ནའི་ཅིག་མང་ང་ཅིག་བེད་སྤྱོད་བྱེད་དགོས་ཡས། གང་ཡིན་ན་ས་ནས་ཡར་ཐོན་པ་དང་ད་ལྟ་གཏེར་ལི་ཐི་ཡམ་ཟེར་ཡས་འདི་ནམ་རྒྱུན་ལྕགས་རིགས་དང་མ་འདྲ་བ་ཅིག་རྫས་གཞན་པ་མཉམ་དུ་འདྲེས་དུས་ཙམ་པ་ལ་ད་རྫས་འདི་མར་གཙང་མ་བྱས་ནས་མར་བཞུ་སྦྱང་བྱེད་དུས་ཙམ་པ་ལ་དམིགས་བསལ་ཁོང་ཚོས་ཀྱིས་ད་ལྟ་ཉེ་ཆར་བྱུང་ས་དེ་ལྷ་ཁང་ཟེར་བྱུང་ས་དེ་ལ་ད་ཉ་མང་པོ་ཅིག་ཤི་འདུག་གསུང་གི་འདུག་བ། པར་དེ་ནས་མང་པོ་ཐོན་འདུག་བ། དེ་སྟོན་དུས་ཙམ་པ་ད་གཏེར་དེ་མར་ཞིབ་བཤེར་བཟོས་པའི་སྐབས་ལ་ཁོ་ཚོས་ཀྱི་ད་རྫས་ནང་ལོགས་ནས་ཉེན་ཁ་ཚ་ཤོས་ཅིག་ད་ལྟ་ཏི་ཛབ་བེད་སྤྱོད་བྱེད་ཀྱི་ཡོད་ས་རེད། ཨིན་ཇིའི་ནང་ལ་ད་ལྟ་sulfuric acid། ཏི་ཛབ་དེ་བེད་སྤྱོད་བྱེད་དུས་ཙམ་པ་ལ་ད་ཁོ་ཚོས་ཀྱི་ཆུ་རྙོག་དེ་ཡག་པོ་བྱས་ནས་ཅིག་གང་ནས་ཅིག་འགན་འཛིན་དེ་ཚོ་ཡིན་ནའི་རེད། གཏེར་ལས་ཚན་པ་ཁོ་ཚོས་ཀྱི་ཡག་པོ་བྱས་ནས་ཅིག་དོ་དམ་ཡག་པོ་མ་བྱས་ན་ཆུ་རྙོག་དེ་ཅིག་རྒྱུག་ཆུ་ཡིན་ནའི་རེད། འཐུང་ཆུ་ནང་འཛུལ་དུས་ཙམ་པ་ལ་ཆུའི་ནང་ལོགས་ལ་ཏི་ཛབ་རྫས་དེ་ཤུགས་ཆེན་པོ་ཆགས་བྱས་ཨ་ནི་ཅིག་འཐུང་ཆུ་ཡིན་ནའི་རེད། ཞིང་ཆུ་ཡིན་ནའི་རེད། ད་མི་མང་ག་ལེ་ཅིག་ནས་དེ་འདུག་གནོད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ལེ། དེ་ནས་བསྟན་འཛིན་ནོར་བུ་ལགས། སྤྱིར་བཏང་གི་ད་བོད་མི་ཚོ་གི་ཅིག་ས་གནས་ཀྱི་ས་ཁུལ་ཁག་མང་པོ་ཅིག་ནང་ལོགས་ལ་ད་ཅིག་གཏེར་ལས་དེའི་ཐོག་ཅིག་ངོ་རྒོལ་རེད། ཨ་ནི་ཁོ་རང་ཚོ་མི་རྒྱུ་མཚན་བཤད་བྱས་ནས་རྒྱ་ནག་དབུས་གཞུང་རང་གི་ད་ཅིག་དཔོན་པོ་ཚོ་གིས་གསུངས་པའི་དེ་འདྲའི་ལུང་འདྲེན་བྱས་དེ་འདྲའི་ད་ངོ་རྒོལ་བྱས་པའི་གནས་ཚུལ་མང་པོ་ཅིག་བྱུང་བ་རེད། ད་ད་རིང་ཡིན་པ་ཡིན་ན་གནས་ཚུལ་འདིའི་ཐོག་ལ་བོད་མི་ཚོ་གིས་ད་ཅིག་ངོ་རྒོལ་བྱས་པའི་དེ་གི་ཤུགས་རྐྱེན་སོགས་ནས་ཕན་ཅིག་ཐོགས་བྱས་ནས། གནས་སྐབས་རིང་ག་མཚམས་འཇོག་བྱས་པའི་གནས་ཚུལ་དེ་འདུག་དེ་ཡང་ཅིག་སྤྱིར་བཏང་གི་རྒྱ་ནག་གི་ད་ཅིག་ཁོར་ཡུག་དང་དེ་ཚོའི་ཐོག་ལ་ཏིས་དོ་སྣང་ཆེ་རུ་ཕྱིན་པ་དང་ཅིག་སེམས་ཁུར་ཆེ་རུ་ཕྱིན་པ་དེ་འདྲའི་རྐྱེན་དེ་ཚོ་ལ་གཟིགས་ཀྱི་ཡོད་དང་། ད་འདི་འདྲ་རེད། ཀརྨ་ལགས། ད་ལྟ་རྒྱ་ནག་ནང་ལོགས་ལ་ཅིག་གཏེར་ལས་ཚན་པ་ཡིན་ནའི་རེད། དེ་མ་ཡིན་པའི་ཁོང་ཚོ་འཛུགས་སྐྲུན་གྱི་ལས་གཞི་ག་འདྲས་བྱེད་ཀྱི་ཡོད་ནའི་ཕྱིའི་འཛམ་བུ་གླིང་ནང་ལོགས་ལ་ཅིག་དྲིལ་བསྒྲགས་ཅིག་ཕྱིན་ཚར་ན་ད་ཁོང་ཚོ་ཅིག་ཁ་སྐྱེངས་པོ་ཆགས་ཀྱི་ཡོད་རེད། རྒྱ་ནག་མི་མང་ཚོ་ཡིན་ནའི་རེད། རྒྱ་ནག་དཔོན་རིགས་ཚོ་ལུང་པ་ཁག་འགྲོ་དུས་ཙམ་པ་ལ་ང་ཚོ་ཅིག་བཙན་བྱོལ་ཡོད་པའི་གི་བོད་རིགས་དེ་ཚོ་གི་ཡར་མར་ཅིག་ངོ་རྒོལ་བྱེད་ཡས་ནའི་རེད། རྒྱལ་སྤྱིའི་ཁྲིམས་ཐོག་ལ་ཡར་ཞུ་གཏུག་བྱེད་ཡས་ནའི་རེད། དེ་འདྲས་བྱེད་དུས་ཙམ་པ་ལ་ད་ཁོང་ཚོ་ཁ་སྐྱེངས་པོ་ཆགས་དུས་ཙམ་པ་ལ་ད་ཅིག་མ་བྱེད་རང་བྱེད་རོགས་ཞིག་ཐུག་གི་ཡོད་རེད། ད་ལྟ་ངས་ངའི་བསམ་པ་ལ་ངས་ད་ལྟ་མི་མང་ཚོ་གི་ཞུ་གཏུག་རྒྱག་དུས་ཙམ་པ་ངས་དངོས་གནས་ཅིག་ཁྲིམས་དང་ལྡན་པའི་ཅིག་ངས་ཞུ་གཏུག་རྒྱག་རེད་བསམ་གི་འདུག་ད་ལྟ་རྒྱ་ནག་ཁོ་རང་རང་གི་དཔོན་པོ་དེ་ཚོ་ཕར་ཚུར་འགྲོ་དུས་ཙམ་པ་ཅིག་ལུང་པ་ཆེ་ཁག་ལ་ཕར་ཚུར་གདན་ཞུ་ཞུས་པ་ཡིན་ནའི་རེད། ཁོང་ཚོས་ཀྱིས་ཅིག་དེང་སང་ད་ཕྱིས་སུ་ད་ལྟ་ཞི་ཅིན་ཕིང་སླེབས་པ་ནས་བྱས་ཁོང་ཚོས་ཀྱིས་ཅིག་ལྐོག་ཟ་རུལ་སུངས་དེ་མེད་པ་བཟོ་གི་ཡོད་ཟེར། ཁོང་ཚོས་ཀྱིས་ཅིག་ངོ་མས་ཡོད་ནའི་མེད་ནའི་ཅིག་ཡོད་རེད། ད་ལྐོག་ཟ་རུལ་སུངས་འདི་ཤུགས་ཆེ་ཤོས་འདི་ད་ལྟ་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་ག་འདྲས་ཅིག་བྱེད་ནའི་དེ་ལ་ཅིག་ལྐོག་ཟ་རུལ་སུངས་མེད་པ་ཅིག་མ་སྲིད་པ་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ད་ལྟ་དམིགས་བསལ་ད་ལྟ་གཏེར་ལས་ཚན་པ་འདི་ད་ལྟ་ངས་སྔོན་ལ་ཞུས་ཡིན་བསམ་སོང་། ད་ལྟ་ཏན་ཆི་ལབ་ཡས་ཅིག་ཡོད་རེད། ད་རྒྱ་ནག་ད་ལྟ་སི་ཁྲོན་རང་གི་ཞིང་ཆེན་གྱི་ཏན་ཆི་འདི་ཕལ་ཆེར་འཛམ་གླིང་ནང་ལོགས་ནས་ད་ལྟ་ལི་ཐི་ཡམ་བཏོན་མཁན་ཅིག་གནད་འགག་ཆེ་ཤོས་ཅིག་དང་གལ་ཆེ་ཤོས་ཅིག་ཆགས་དུས་ཙམ་པ་ལ་ཁོང་ཚོའི་གི་ཅིག་ཤེར་ཧོལ་ཌར་དེ་ཚོ་མང་པོ་ཡོད་དུས་ཙམ་པ་ད་ཁོང་ཚོའི་གི་ཧ་གོ་དུས་ཅིག་ཁ་སྐྱེངས་པོ་ཆགས་ཀྱི་རེད་བསམ་པའི་རྒྱུ་མཚན་གཅིག་བྱས། གཉིས་པ་དེ་ལ་ད་ལྟ་མི་མང་ཚོས་ཞུ་གཏུག་རྒྱག་དུས་ཙམ་པ་ལ་ངེད་ཀྱིས་ད་ལྟ་སྔོན་མ་ང་ཚོ་ཅིག་ང་ཚོ་ཕ་གིའི་ཕྱི་དྲིལ་ཚན་པ་ང་ཚོ་ལས་ཀ་བྱེད་དུས་ཙམ་པ་ད་ལྟ་མི་མང་ཚོ་ལ་མཁྱེན་ཡས་གལ་ཆེ་ཤོས་འདི་ཅིག་ཤེས་རྟོགས་ཡོང་ཡས་གལ་ཆེ་ཤོས་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་འདི་ཚོ་ཡག་པོ་ཅིག་ཤེས་ཐུབ་ན། ད་ད་ལྟ་དམིགས་བསལ་འདིའི་ནང་ལོགས་ལ་རྩ་ཁྲིམས་རང་ནང་ལོགས་ལ་ཁོང་ཚོའི་གི་དོན་ཚན་ཁ་སང་ངས་ཅིག་ཁྱུག་བལྟས་པ་ཡིན། དོན་ཚན་9་པ་དང་དོན་ཚན་26་འདི་མ་ཡིན་པ། ནི་ད་ལྟ་ས་གནས་མི་མང་རང་སྐྱོང་གི་ཁོ་རང་ཁུལ་རང་གི་ཅིག་ཁྲིམས་ཀྱི་ཡིག་ཆ་ཡིན་ནའི་རེད། འདིའི་ནང་ལོགས་ལ་དོན་ཚན་མང་པོ་ཞིག་ནང་ལོགས་ལ་འདི་བྲིས་ཡོད་རེད། དཔེ་གཙང་མ་བྲིས་ཡོད་རེད། མི་མང་ཚོ་ལ་ཅིག་ལས་འགན་ཆགས་ཀྱི་ཡོད། གལ་སྲིད་སོ་སོའི་གི་ས་གནས་ནང་ལོགས་ལ་ཅིག་དུག་ཆུ་ཡིན་ནའི་རེད། ག་འདྲས་བྱེད་ནའི་རེད། ཁོར་ཡུག་མཐོ་པོ་འགྲོ་གི་ཡོད་ན་མི་མང་གི་ལས་འགན་ཆགས་ཀྱི་ཡོད་ཟེར་ཡོད། དེ་བྱུང་ཙམ་པ་ངས་ད་ལན་དེ་ལ་ཅིག་མི་མང་ཚོས་དངོས་གནས་ཞུ་གཏུག་ཡག་པོ་རྒྱག་བྱས། ད་ད་ལྟ་ཕར་ཟེར་ང་ཁོང་ཚོ་བཀག་སྐྱོན་བྱུང་ཡོད་རེད། དེ་ཡིན་ནའི་ངས་ཅིག་ལོ་གཅིག་གཉིས་ནང་ལོགས་ཡང་ངས་གཏེར་ལས་ཚན་པ་དེ་རང་འཇགས་ཡོང་གི་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་ད་ངས་སྔོན་ལ་ཞུས་པ་ནང་བཞིན་རྒྱ་ནག་ལ་དེ་ལི་ཐི་ཡམ་དེ་ཅིག་མ་དགོས་རང་དགོས་ཤིག་ཐུག་གི་ཡོད་རེད། ས་ཕྱིས་སུ་ལའོ་འདི་ཡིན་གཅིག་མིན་གཅིག་ད་བོད་ནང་ལོགས་ཡོད་དུས་ཙམ་པ་ལ་ད་ལྟ་འདི་ཨ་མདོ་ད་ལྟ་འདི་ང་ཚོ་ཚྭ་འདམ་གཤོང་ས་ཡིན་ནའི་རེད། འདི་མ་ཡིན་པའི་ད་ལྟ་ཅིག་གཞིས་ཀ་རྩེ་ནང་ལོགས་འདི་བ་ཅིག་ལ་ཅིག་མཚོ་ཅིག་ཡོད་ས་རེད། ད་ལྟ་ཅིག་འདིའི་ནང་ལོགས་ལས་ཅིག་ད་ལྟ་དེ་ལི་ཐི་ཡམ་ལབ་ཡས་དེ་རྫས་དེ་ཅིག་མང་པོ་ཅིག་ཐོན་གྱི་ཡོད་པའི་སྐད་ཆ་འདུག་ད་ཕལ་ཆེར་དེ་ཚོ་ཐོན་གྱི་རེད་བསམ་གྱི་འདུག་ཨ་ལས་ལགས། དེ་ནས་བསྟན་འཛིན་ནོར་བུ་ལགས། སྤྱིར་བཏང་གི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་བོད་མི་ཚོ་དངོས་གནས་རང་གི་ཅིག་ཁྲིམས་ཀྱི་གཞི་བཟུང་གི་ཐོག་ནས་རེད། ལྷག་དོན་དུ་རྒྱ་ནག་གི་འགོ་ཁྲིད་ཚོ་གིས་གསུངས་པའི་དེ་ཚོ་ལུང་འདྲེན་བྱས་རྗེས་ད་བསྟན་འཛིན་ནོར་བུ་ལགས་གསལ་པོ་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་ཡུལ་ཤུལ་གྱི་ད་ལྟ་རྫ་སྟོད་ཁུལ་གྱི་ཡུལ་ཚོ་གསུམ་གྱི་ནང་ལོགས་ལ་ཡིན་པ་ཡིན་ནའི་བོད་མི་ཚོ་ཞུ་གཏུག་བྱས་བྱས་ནས་ཐ་ན་ཡན་ཆད་ནས་མི་དྲུག་ཙམ་རྒྱ་ནག་ལ་ཕྱིན་བྱས་ནས་ཞུ་གཏུག་བྱས་ནས་མཐའ་མ་དེའི་གི་རྫ་སྟོད་ཀྱི་ད་ཅིག་ད་ལྟ་ཨ་ནི་ཅིག་ས་ཁུལ་གྱི་ཆུ་ད་ཅིག་གནད་འགག་ཆེ་ཤོས་གསུམ་གྱི་ཨ་ནི་ཆུ་འགོ་དེའི་གཡས་གཡོན་ལ་ཨ་ནི་གཏེར་ཁ་མཐའ་མ་ཅིག་སྔོག་ལས་དེ་ཚོ་ཨ་ནི་མཚམས་འཇོག་བྱས་པའི་གནས་ཚུལ་དེ་འདྲས་བྱུང་བ་རེད། ད་དེ་ནང་བཞིན་ཡང་བསྟན་འཛིན་ནོར་བུ་ལགས་ཏན་ཏན་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་འབྲི་རུ་ཁུལ་གྱི་ད་ལྟ་ཛམ་བྷ་ལ་རི་དེ་ཚོའི་ནང་ནས་ཡིན་པའི་སྒང་ལ་ཏན་ཏན་རང་གི་ད་ལྟ་ཅིག་བོད་མི་ཚོ་གི་ཁྲིམས་དང་མཐུན་པའི་ཐོག་ནས་ཅིག་བྱས་པ་ཡིན་ན་ཤུགས་རྐྱེན་ཅིག་བཟོ་ཐུབ་ཀྱི་ཡོད་པའི་གནས་ཚུལ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ་ལགས། ལའོ་ལའོ། ད་འདི་ནང་ལོགས་ལ་ད་ལྟ་ངས་གནད་འགག་ཆེ་ཤོས་འདི་རེད་བསམ་གྱི་འདུག་ད་ལྟ་ང་ཚོ་བོད་ནང་ཡོད་པའི་ང་ཚོ་བོད་རིགས་ཚོ་ཡིན་ནའི་རེད། ད་བོད་རིགས་གཅིག་པུ་མ་རེད། ད་ང་ཚོ་དེང་སང་ད་བོད་ནང་ལོགས་ལ་རྒྱ་ནག་གི་མི་འབོར་མང་པོ་བརྗོད་དུས་ཙམ་པ་ལ་རྒྱ་རིགས་དེ་ཚོ་ལ་ངས་གནོད་ཀྱི་ཡོད་རེད་བསམ་གྱི་འདུག་གལ་སྲིད་ཆུ་རོ་ཅིག་དོག་པོ་འགྲོ་བ་ཞིག་ནས་ཁོར་ཡུག་དོག་པོ་འགྲོ་བ་ཞིག་ནས་རེད། ད་ད་ལྟ་དེའི་ནང་ལོགས་ནས་གནད་འགག་ཅིག་ངས་འདི་མཐོང་གི་འདུག་ད་ལྟ་གཏེར་ལས་ཚན་པ་ཅིག་ཆུང་ཆུང་དེ་འདྲ་ཡིན་ན་ཨ་ནི་ཅིག་སྣང་མེད་བཏང་ཡས་དང་ཁོ་ཚོས་ཀྱི་ཅིག་དུག་ཆུ་བཏང་བཅུག་པས། གལ་སྲིད་གཏེར་ལས་ཚན་པ་དེ་ཅིག་ ཅིག་འཛམ་གླིང་ནང་ལོགས་ལ་ཅིག་Stock Exchange ཁོང་ཚོ་འདིའི་ནང་ལོགས་ལ་གཏེར་ལས་ཚན་པ་གལ་ཆེན་པོ་དེ་འདྲ་ཡིན་ན། ད་ཁོ་རང་རང་གི་ཡིན་ན་མི་གཅིག་གཉིས་ཅིག་བདག་མེད་དུས་ཙམ་པ་ལ་ཨ་ནི་ཁོང་ཚོས་ཅིག་ཁ་སྐྱེངས་པོ་ཆགས་མི་ཡོང་བསམ་བྱས་ཁོ་ཕར་ཚུར་ང་ཁོང་ཚོས་ཅིག་བཀག་སྡོམ་བྱེད་ད་དེ་འདྲས་རེད་བསམ་གྱི་འདུག་ད་འདི་ནས་ག་འདྲས་ཞིག་གཏེར་ལས་ཚན་པ་ཆེན་པོ་ཡིན་ནའི་རེད། ཆུང་ཆུང་ཡིན་ནའི་རེད། ད་ང་ཚོའི་ཅིག་བོད་མཐོ་སྒང་གི་གཙང་པོ་དང་རྒྱུག་ཆུ་དེ་ཚོ་ཅིག་དོ་ཕོག་ཅིག་ཕྱིན་ཚར་བ་རེད་ཞེ་ན། ཨ་ནི་ཕལ་ཆེར་ཅིག་གཤམ་འོག་རྒྱལ་ཁབ་དེ་ཚོ་ཡིན་ནའི་རེད། ད་སྐབས་སུ་བབས་པའི་ད་ས་གནས་མི་མང་དང་མང་པོ་ཅིག་ལ་དོ་ཕོག་བྱུང་གི་ཡོད་རེད། ཡིན་ནའི་ད་མ་འོངས་པ་ད་ལོ་མང་པོ་ཞིག་སྔོན་ལ་སྐད་བཤད་དུས་ཙམ་པ་ལ་ཨ་ནི་ཅིག་གཤམ་འོག་གི་ལུང་པ་དེ་ཚོ་མི་དེ་ཚོའི་གི་ཅིག་ལས་འགན་ཆགས་ཀྱི་ཡོད་རེད་བསམ་གི་འདུག་ངས་ཆུ་དེ་བཙོག་པོ་ཆགས་དུས་ཡང་ཅིག་སྐད་རྒྱག་ཡས་དང་ཞུ་གཏུག་བྱེད་ཡས། ཨ་ལས་ལགས་སོ་ལགས་སོ། དེ་ནས་དེ་ཚོ་ལ་སྤྱིར་བཏང་གི་ད་ཅིག་རྒྱ་ནག་གི་ཅིག་གི་ཡིག་ཆ་དེ་ཚོ་ནང་ཞིབ་འཇུག་བྱས་ཡོང་བའི་སྒང་ལ་ཡིན་པ་ཡིན་ནའི་ཅིག་བོད་རང་སྐྱོང་ལྗོངས་གཅིག་པོའི་ནང་ལོགས་ལ་ཧ་ལམ་ཅིག་གཏེར་རིགས་དེ་འདྲས་102ཡོད་པ་དེ་འདྲས་དང་། ཡང་ངས་ཡིག་ཆ་གཞན་དག་ཅིག་བལྟས་པ་ཡིན་པ་ཡིན་ན་ཅིག་ས་ཁུལ་བོད་ས་ཁུལ་འགའ་ཚང་མ་ད་ལྟ་སྔོན་གྱི་བཀའ་མོལ་གནང་ཡ་དེ་བོད་རང་སྐྱོང་ལྗོངས་ཕྱི་ལོགས་ཆགས་བསྡད་ཡོད་རེད། དེ་བྱེད་དུས་སྤྱིར་བཏང་གི་བོད་ནང་གི་ཅིག་ད་གཏེར་ཁ་རིགས་དང་ཅིག་སྤྱིར་བཏང་གི་ད་ཅིག་གཏེར་རིགས་མ་འདྲ་བ་ག་ཚད་ཙམ་ཡོད་དང་ལགས། ད་སྔོན་མ་ང་ཚོ་ཕ་གིའི་ཕྱི་དྲིལ་དེ་འདྲ་ཁོར་ཡུག་དང་འཛུགས་སྐྲུན་ཚན་པ་ལ་ང་ཚོ་ཉམས་ཞིབ་བྱེད་དུས་ཙམ་པ་དང་པོ་དེ་ང་ཚོ་གཏེར་རིགས་མ་འདྲ་བ་ཕལ་ཆེར་126ཅིག་སྐད་བཤད་ཀྱི་ཡོད་རེད། དེ་ནས་ཕྱིས་སུ་ང་ཚོ་བདེ་སྲུང་ཉམས་ཞིབ་ནས་ཡར་མར་ཅིག་ཡིག་ཆ་དེ་འདྲ་ཡར་མར་སྤྲད་དུས་ཙམ་པ་ལ་ད་དེང་སང་ང་ཚོ་བོད་རང་ནང་ལོགས་ལ་ད་བོད་རང་སྐྱོང་ལྗོངས་མ་རེད། ད་བོད་ཆོལ་ཁ་གསུམ་ཚང་མ་ནང་ལོགས་ལ་གཏེར་རིགས་མ་འདྲ་བ་ཕལ་ཆེར་132ཅིག་གྲངས་ཐོ་རང་ཡོད་པའི་གི་ཅིག་ཐོ་ཞིག་འདུག་ལགས། ཨ་ལས་ལགས་སོ། དེ་ནས་དེ་ཙམ་ལ་སྤྱིར་བཏང་གི་ད་ཅིག་མ་འོངས་པ་ནང་ལོགས་ལ་ཅིག་རྒྱ་མི་གི་ཅིག་སེམས་ཁུར་བྱེད་སྟངས་དེ་ཚོ་དང་ལྷག་དོན་དུ་བོད་མི་ཚོ་སེམས་ཁུར་བྱེད་སྟངས་དེ་གི་ཐོག་ནས་ཏོག་ཙམ་ཅིག་འགྱུར་བ་འགྲོ་ཡ་དང་དེ་འདྲའི་གི་བཟང་ཕྱོགས་ཅིག་གཟིགས་ཀྱི་འདུག་པས་ལགས། སེ་ཀན་30ནང་ཅིག་གསུང་རོགས་གནང་། ལགས། ད་འདི་འདི་རེད། མ་འོངས་པ་ལོ་གཅིག་གཉིས་ག་ཚོད་འགྲོ་ནའི་རེད། ད་བོད་མི་ཚོ་ང་ཚོ་ཅིག་མཐུན་པོ་བྱས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ཁྲིམས་དང་མཐུན་པའི་གི་ང་ཚོ་ཞུ་གཏུག་བརྒྱབ་ན། ཨ་ནི་སྒང་ལ་ཅིག་ལས་ཀ་བྱེད་མཁན་ག་འདྲས་བྱེད་པ་ཡིན་ནའི་ཁོང་ཚོས་ཀྱིས་ཅིག་ལག་ལེན་མ་བསྟར་རང་བསྟར་ཐུབ་ཀྱི་རེད་བསམ་གྱི་འདུག་ཨོ་ལགས་སོ། བསྟན་འཛིན་དོན་པོ་ལགས་ཐུགས་རྗེ་ཆེ་གནང་། ད་རིང་ཐུགས་བྲེལ་ཡོད་པ་ཡིན་པ་ཡིན་ནའི་ང་ཚོའི་དཔྱད་གླེང་ལེ་ཚན་དེའི་ནང་ལོགས་ལ་ཨ་ནི་ཨ་མི་རི་ཀའི་ད་ལྟ་ཀ་ལི་ཧྥོར་ནི་ཡ་ས་གནས་ནས་ཕེབས་པ་ཐུགས་རྗེ་ཆེ་ཞུ་བ་ཡིན། ཡང་རྗེས་སུ་ང་ཚོ་འབྲེལ་བ་ཞུ་ཡོང་། གསན་གཟིགས་གནང་མཁན་ཚོ་ང་ཚོའི་དཔྱད་གླེང་ལེ་ཚན་དེ་གསན་པ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།